地祈祷时间。སྒྲ་ལ་མི་རྟག་པའི་ཁྱབ་པ་མ་རྙེད་པ་མི་སྲིད་པའི་ཕྱིར་རོ་ཞེས་པའི་གཞུང་གི་མ་མ་འགྲོ་བའི་ཕྱིར། རྟགས་མ་གྲུབ་ཟེར་ན། ཐལ་ཟེར་གྱི་ར། ད་ཐལ་ཟེར་ཡིན་ཟེར་ཡ་མ་ཡིན་པ་ད། ད་ཐལ་ཟེར་ན་ག་ཡིན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འབྲེལ་བ་ལ་ལྟོས་པའི་དེ་མ་རེད། ཐལ་བ་དྲུག་དང་ལུང་དྲུག་ཡོད་ར། རེད་རེད་རེད། འོ་ད་ཐལ་བ་དྲུག་དང་ལུང་དྲུག་པོ་རེ་རེ་དངོས་སུ་མྱོང་བའི་ཕྱིར། ད་རིགས་སྒོ་ལྔས་མྱོང་བའི་ཐལ་བ། དང་པོ་དེ་ལ་རིགས་སྒོ་ལྔས་མྱོང་བའི་ཐལ་བ། རིགས་སྒོ་ལྔས་མྱོང་བའི་ཐལ་བ། ཁྱབ་པ་གྲུབ་པའི་ཐལ་བ། སློབ་དཔོན་གྱི་ གཞན་པ་ཚང་མ་ཨ་ནི་རང་འགྲེལ་རྐྱང་རྐྱང་རེད། ལྡོག་པ་གཅིག་ཙམ་པའི་ཐལ་བ། གཅིག་ཙམ་དུ་ཐལ་བའི་ཐལ་བ། ལྡོག་པ། གཅིག་གཅིག་ཡིན་ད་ཡ། ཐལ་བ་དང་པོ་དེ་ག་རེ། རིགས་སྒོ་ལྔས་མྱོང་བའི་ཐལ་བ། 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 དེ་ཡི་ལུང་དེ་ག་རེ་བཞག་ད་དེ་བཞག་ཚར་ད་གིན་དང་པོ། རེད་རེད་ད་མ་རེད། རིགས་སྒོ་ལྔ་རིགས་སྒོ་ག་དུས་སུ་ཡ་དེ་ད་གིན་དང་པོ། མ་རེད་སྦྱོར་བ་རེ་རེ་ག་ནས་མ་བཀོད་ཤོག་ཟིན། ག་འདྲའི་དཀའ་བ་རེད། འདི་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ་ཟེར་ར། ད་འདི་ག་སུ་ནི་ད་རྟགས་ཅིག་ཡོད་ར་ད། འདོད། ཚུལ་གསུམ་ཡིན་པ་མ་ཡིན་ལ་ཡིན་པས། འདོད། ཡ་ཚུལ་གསུམ་མེད་པར་ཐལ། ཅིའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཞེས་བཀོད་པའི་ཚེ་ན་བྱས་པ་དེ་ཆོས་ཅན། ཚུལ་གསུམ་དེ་ལས་ཚུལ་གསུམ་དེ། ཆོས་ཅན། ཆོས་ཅན། ཚུལ་གསུམ་ཡིན་པ་མ་ཡིན་ལ། ད་ཆོས་ཅན་དུ་སོང་ཡང་གང་ཟག་དངོས་ལ་རྟགས་ཡང་དག་མ་ཡིན་ལ་འོ་ར། འོ་ཡ་དེ་དང་། ཚུལ་གསུམ་གང་ཟག་གཅིག་ཚུལ་གསུམ་ཚང་བ་དང་ཚུལ་གསུམ་ཡིན་པ་གཉིས་ཀྱི་ཁྱད་པར་ཡོད་ར། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཆོས་ ཅན། ཆོས་ཅན་དུ་སོང་ཡང་གང་ཟག་དངོས་ལ་རྗེས་ཁྱབ་མ་གྲུབ་ལ། རྟགས་ཡང་དག་མ་ཡིན་པར་ཐལ། འདོད། མ་ཡིན་ན། རྟགས་ཡང་དག་ཡིན་པར་ཐལ་ཟེར། ཆོས་ཅན་དུ་སོང་ཡང་གང་ཟག་དངོས་ལ་རེད་ད། རྟགས་ཡང་དག་ཡིན་པར་ཐལ། ཡ་ཁྱོད་རྗེས་ཁྱབ་གྲུབ་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། རྗེས་ཁྱབ་གྲུབ་ཡ་ཡིན་པར་ཐལ། ཆོས་ཅན་དུ་སོང་ཡང་གང་ཟག་དངོས་ལ། རྟགས་ཚུལ་གཉིས་པ་སོང་། རྟགས་ཚུལ་གཉིས་པ་སོང་གང་ཟག་གང་། ཁྱོད་རྟགས་ཡང་དག་ཡིན་ན། ཡ་རྟགས་ཡང་དག་ཡིན་ན། ཁྱོད་གཏན་ཚིགས་རྟགས་ཡང་དག་ཡིན་ན་ཚུལ་གསུམ་པོ་དེ། ཡ་ཁྱོད་གཏན་ཚིགས་མ་གཏོགས་ཡ་ཐུག་མེད་དུ་མེད་ཐལ། གོ་ར་གོ་ར། འདོད་ལ། རྟགས་ཡང་དག་ཡིན་ན་གོ་ར། མགོ་ནག་མྱུ་གུ་ཆོས་ཅན་ཟེར། དེ་མ་མེད་རྟེན་འབྲེལ་ཡིན་པའི་ཕྱིར་བའི་རྟགས་ཆོས་ཅན། ཨོ་ཡ་ཨོ་ཡ། རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཁྱོད་ངེས་པར་དེ་འདྲའི་ཚུལ་གསུམ་པོ་དེ། ཡ་དེ་དེ་ཚུལ་མེད་ཕྱིར། རྟགས་མ་གྲུབ། ཡ་དེ་འདྲའི་ཚུལ་གསུམ་པོ་དེ། ཡ་ཁྱོད་དེ་འདྲའི་མེད་ཕྱིར། རྟགས་མ་གྲུབ། ཚུལ་གསུམ་པོ་དེ་འདྲའི་ཉན་ན། ལྷོད་ལྷོད་ཡིན་ད་ལྷོད་ལྷོད་ཡིན་ད། རྟེན་འབྲེལ་བདེན་མེད་ཡིན་པར་རྟོགས་པ་དང་རྟེན་འབྲེལ་ཡིན་ན་བདེན་མེད་ཡིན་པའི་ཁྱབ་པ་རྟོགས་ཡིན་ན་ཁྱབ་པ་ཡོད་རེད། ཁྱབ་པ་ཡོད་རེད། ཁྱབ་པ་ཡོད་ར། ཁྱབ་པ་ཡོད་ན། ཡ་ཁྱོད་རྟགས་ཀྱི་མཚན་གཞི་བྱས་པའི་རྟགས་ཀྱི་མཚན་གཞི་བྱས་པའི་ཕྱི་ནང་མི་རྟག་པའི་ཁྱབ་པ་ཉན་ན། ཁྱོད་བྱས་པ་མི་རྟག་པ་ཡིན་མ་ཁྱབ་ཐལ། ཅིའི་ཕྱིར། རྣམ་པ་ཀུན་ཏུ་མཚུངས་ཕྱིར། མཚུངས་པ་རྟགས་མ་གྲུབ། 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 ཀུན་རྫོབ་སྒྲུབ་པའི་རིགས་པ་དང་དོན་དམ་སྒྲུབ་པའི་རིགས་པ་གཉིས་མི་མཚུངས་ཕྱིར། ལ་ལ་ལ་ཡང་། མཚུངས་པ་རྟགས་མ་གྲུབ་ཟེར། ཀུན་རྫོབ་སྒྲུབ་ཚུལ་དང་དོན་དམ་སྒྲུབ་ཚུལ་འདྲ་མ་རེད། ཀུན་རྫོབ་པའི་སྒྲུབ་པའི་རིགས་པ་དང་དོན་དམ་སྒྲུབ་པའི་རིགས་པ་གཉིས་འདྲ་མ་རེད། རིགས་པ་ལ་ཁྱད་པར་ཡོད་རེད། རྟེན་འབྲེལ་ཡིན་ན་བདེན་མེད་ཡིན་པའི་ཁྱབ་པ་དེ། གང་ཟག་བདག་མེད་ཡིན་ཏེ། ཡ་ཚད་མ་ཡིན་པའི་རྟགས་ཆོས་ཅན། ཡ་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཚུལ་གསུམ། སྒྲ་དུ་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་རྟགས་ཡང་དག་ཡིན་པར་འདོད་རོ། ད་མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གྲུབ་ན། ཡ་མཉན་བྱ་ལ་མི་རྟག་པ་ཁྱབ་པ་རྟོགས་དགོས་པར་ཐལ། འདོད། འདོད་ལ། འདོད་ན་ཡ་རྟེན་འབྲེལ་ཡ་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གྲུབ་ན། ཡ་བྱས་པ་མི་རྟག་པ་ཁྱབ་པ་རྟོགས་དགོས་པར་ཐལ། འདོད་ལ། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་ཡ་མེ་དམིགས་སྐད་ཅིག་ཐ་མ་རིང་ཟེར་ན་དེ་འདྲའི་རྟགས་དེ་ཆོས་ཅན། ཡ་མི་རྟག་པ་སེལ་སྒྲུབ་རྟགས་མ་ཡིན་པར་ཐལ། འདོད། ཅིའི་ཕྱིར། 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 འདོད་འདོད་འདོད། འདོད་ལ་ཅི་བྱ་ལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མི་རྟག་པ་སེལ་སྒྲུབ་མི་འདུག་ཡ་མ་ཡིན་པར་འདོད་ལ་ཞིག་འདོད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 ། མ་ཡིན་པར་ཐལ། འདོད་ལ་ཡིན་པ་ཅན། ཡ་འགྲོ་བྱས་ནི་ད་རོ། སེལ་སྒྲུབ་ཡོད་མ་རེད། ཁྱོད་ལས་ཀ་ཏུ་གང་ག་གཅིག་པ་རེད། གཅིག་པ། ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན་ད། མྱུ་གུ་ཡ་འདི་ལ་ ལྷོད་ལྷོད་ཡིན་ད། འདི་འདི་མྱུ་གུ་གང་དུ་སྣང་ཡང་རང་བཞིན་གྲུབ་པས་སྟོང་པ་རྟོགས་ན། མྱུ་གུ་བདེན་མེད་རྟོགས་པ་མ་ཡིན་པར་ཐལ། འདོད་ལ། གཅིག་པ་གཅིག་རྐྱང་ཡིན། གཅིག་པ་གཅིག་རྐྱང་རེད། ད་ཁོ་ཤོག་གུ་གཅིག་མ་ཆོག་ལ་གི་རེད། མཚུངས་པ་རྟགས་མ་གྲུབ།